རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་བོད་ཁ་བ་གངས་ཅན་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་དབང་ཕྱུག་མིའི་རྣམ་པར་རོལ་པ། བོད་མི་ཡོངས་ཀྱི་མགོན་སྐྱབས་དང་བླ་ན་མེད་པའི་དབུ་ཁྲིད། ༸གོང་ས་༸སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་ཕྱི་ལུགས་ལྟར་གྱི་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་སྲུང་བརྩི་ཞུ་བའི་དུས་ཚིགས་ཁྱད་པར་ཅན་འདིར། འཛམ་གླིང་ཁྱོན་ཡོངས་ལ་ཉིན་གཅིག་དུས་གཅིག་ཏུ་དགའ་སྟོན་གྱི་རྟེན་འབྲེལ་ཞུ་བཞིན་ཡོད་པས། འདི་ག་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་ནས་ཀྱང་ཉིན་གཉིས་རིང་མགོན་པོ་མཆོག་ལ་རྟེན་འབྲེལ་ཞུ་བ་དང་ཆབས་ཅིག་དགའ་སྤྲོའི་དཔལ་ལ་རོལ་བཞིན་ཡོད། ལོ་འདིའི་ནང་རང་གཞུང་གི་བཀའ་ཕེབས་བཞིན་བྱམས་བརྩེའི་ལོ་རུ་སྲུང་བརྩི་ཞུ་རྒྱུ་དང་གཏན་འཁེལ་བར་སོང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་བརྩེ་ལྡན་པའི་གོ་ལ་ཞིག་འཛུགས་སྐྲུན་གནང་བའི་རླབས་ཆེན་གྱི་མཛད་འགན་བསྐྱངས་དང་སྐྱོང་བཞིན་པའི་དྲིན་གཟོའི་སླད། མི་རེ་ངོ་རེས་བྱམས་བརྩེའི་ཉམས་ལེན་བསྟེན་པའི་དུས་ཚིགས་ཤིག་ཡིན་པར་དྲན་སྐུལ་ཞུ་རྒྱུ་ཡིན། མ་ཟད་མགོན་པོ་གང་ཉིད་ཀྱིས་ངེད་བོད་པ་ཚོར་བཀའ་དྲིན་བསྐྱངས་གནང་བ་ནི། ཉིན་མཚན་སྟོང་དུ་བརྗོད་ཀྱང་ཚར་ཐབས་མེད། འོན་ཀྱང་དེ་རིང་འདིར་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་ཐོག་ནས་འཛམ་གླིང་སྤྱི་དང་ལྷག་པར་བོད་ཁ་བ་གངས་ཅན་པ་རྣམས་ལ་བཀའ་དྲིན་བླ་མེད་ཀྱི་མཚོན་དོན་ཙམ་དུ་ཐུགས་བསྐྱེད་དམ་བཅའ་བཞི་ལ་ཡང་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། དེ་ཡང་མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་དང་པོ་ནི། མགོན་པོ་གང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གཏོང་རྒྱུ་དེ་ཡིན་ཞིང་། དེ་ཡང་སྤྱི་སེམས་དང་འཇིག་རྟེན་ཀུན་ཁྱབ་ཀྱི་འགན་ཁུར། འགྲོ་བ་མིའི་རྒྱུད་ཀྱི་བཟང་སྤྱོད་གོང་འཕེལ་སྤེལ་ཐབས་གནང་རྒྱུ་དེ་ཡིན་ཞིང་། དེ་ཡང་སྤྱི་སེམས་དང་མི་སྒེར་ཁྱིམ་ཚང་སྤྱི་ཚོགས་བཅས་སུ་བདེ་སྐྱིད་འབྱུང་བའི་གཞི་རྩ་ཡིན་པར་སོང་། འདི་ལྟ་བུའི་རླབས་ཆེན་གྱི་དགོངས་བཞེད་ནི་ད་ལྟའི་དུས་འདིར་དུས་ཐོག་ཆར་པ་ལྟ་བུར་གནང་བས་ངེད་ཚོ་ཚང་མས་མི་ཞིག་ཡིན་པའི་ཆ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ཐུགས་བསྐྱེད་དམ་བཅའ་གཉིས་པ་ནི་མགོན་པོ་གང་ཉིད་མཆོག་ཆོས་པ་ཞིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་གོང་མཐོར་གཏོང་རྒྱུ་དེ་ཡིན་ཞིང་། ཆོས་ལུགས་འདྲ་མིན་ལ་ལྟ་བ་གྲུབ་མཐའ་འདྲ་མིན་ཡོད་ཀྱང་། བྱམས་བརྩེ་དང་བརྩེ་བ། བཟོད་སྒོམ། ཆོག་ཤེས། ཚུལ་ཁྲིམས་བཅས་ཀྱི་བསླབ་བྱ་ཉམས་སུ་ལེན་པར་ཆོས་ལུགས་ཚང་མས་གཅིག་མཐུན་གཅིག་མཚུངས་ཡིན་པ་མ་ཟད། མི་ཚེ་བདེ་སྐྱིད་ཀྱི་ལམ་དུ་ཁྲིད་པའི་ནུས་པའང་གཅིག་མཚུངས་ཡིན་པར་ངེད་ཚོ་ཡང་ཆོས་ལུགས་ཁས་ལེན་མཁན་ཞིག་ཡིན་པའི་ཆ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ལོས་ཡིན། ཐུགས་བསྐྱེད་དམ་བཅའ་གསུམ་པ་ནི་མགོན་པོ་གང་ཉིད་བོད་མི་ཞིག་ཡིན་པ་དང་ཏཱ་ལའི་བླ་མའི་མཚན་གནས་ཡོད་པ། ལྷག་པར་དུ་བོད་ཕྱི་ནང་དུ་ཡོད་པའི་བོད་མི་སེར་སྐྱ་ཡོངས་ཀྱི་ཡིད་ཆེས་བློས་གཏད་ཆེན་པོ་བྱེད་བཞིན་ཡོད་པའི་ཆ་ནས་བོད་ཀྱི་རྩ་དོན་ལ་ཐུགས་ཁུར་དང་། བཙན་དབང་ལ་གནས་པའི་བོད་མིའི་རང་དབང་གི་མགྲིན་ཚབ་པ་ཞིག་གནང་རྒྱུ་དེའང་ཁོང་གི་འགན་ཁུར་ཡིན་པར་སོང་། ང་ཚོ་ཡང་བོད་པ་ཞིག་ཡིན་པའི་ཆ་ནས་དེ་བས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ཐུགས་བསྐྱེད་དམ་བཅའ་བཞི་པ་ནི་མགོན་པོ་གང་ཉིད་རྒྱ་གར་གནའ་རབས་ཀྱི་རིག་གཞུང་གི་རྗེས་འབྲང་པ་ཞིག་ཡིན་པའི་ཆ་ནས་རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དང་ཚད་མའི་རྣམ་གཞག་ལྟ་གྲུབ་དང་འབྲེལ་བའི་སྒོམ་སྒྲུབ། ཆོས་ལུགས་དང་མ་འབྲེལ་བའི་སྤྱོད་བཟང་བཅས་དེང་གི་ཤེས་ཡོན་ལམ་ལུགས་དང་མཉམ་འབྲེལ་གྱིས་རྒྱ་གར་ནང་བསྐྱར་གསོ་བྱས་ཏེ་བྱམས་བརྩེ་ལྡན་པའི་འཛམ་གླིང་ཞིག་འཛུགས་སྐྲུན་བྱེད་ཐུབ་པར་ངོས་འཛིན་གནང་གི་ཡོད་པར་སོང་། ང་ཚོ་བོད་པ་99%ཡང་ནང་པ་སངས་རྒྱས་པའི་རྗེས་འབྲང་ཞིག་ཡིན་པའི་ཆ་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། ལྷག་དོན་འདི་ཟླའི་ཚེས་2ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་འཛམ་གླིང་ཁྱོན་ཡོངས་ལ་བསྒྲགས་གཏམ་སྤེལ་གནང་མཛད་དེ། རྒྱལ་བའི་སྐུ་ཕྲེང་མུ་མཐུད་ཕེབས་རྒྱུའི་ཞལ་བཞེས་བཀའ་དྲིན་རླབས་ཆེན་འདི་ལྟ་བུ་སྐྱོང་གནང་མཛད་པ་ནི་ངེད་ཚོའི་བསོད་ནམས་དང་དམ་ཚིག་ད་དུང་བརྟན་པོ་གནས་ཡོད་པའི་རྟགས་དང་མཚན་མར་མངོན་པའི་ངེད་ཚོའི་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་རྒྱལ་བའི་དགོངས་པ་དང་མ་འགལ་བར་མདུན་སྐྱོད་བྱེད་རྒྱུ་ལས་མ་འདས་སྙམ། མཐའ་དོན་བདག་ཅག་གི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་མགོན་པོ་གང་ཉིད། མཉམ་བཞག་ནམ་མཁའ་ལྟ་བུའི་སྟོང་པ་ཉིད་ལ་ཅི་འདོད་ལྟར་མཉམ་པར་འཇོག་ནུས་ཀྱང་། འགྲོ་བ་རྗེས་སུ་ཆགས་པའི་བྱང་ཆུབ་སེམས་དཔའི་རྗེས་ཐོབ་སྒྱུ་མའི་ཚེ། སྔར་ལྷག་དུས་རྟག་ཏུ་སྐྱོང་བཞེད་ཀྱིས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་སྟེ་ལོ་རྗེས་མའི་འཁྲུངས་སྐར་འདི་བཞིན་གཞིས་བྱེས་བོད་མི་རྣམས་མཉམ་འཛོམས་ཀྱིས། མགོན་པོ་མཆོག་ཕོ་བྲང་པོ་ཏཱ་ལའི་གསེར་གྱི་ཁྲི་མཐོན་པོར་ཞབས་སོར་འཁོད་དེ། བོད་ཆོས་ལྡན་ཞིང་ཁམས་དུ་ང་ཚོ་མཉམ་དུ་འཁྲུངས་སྐར་བཏང་ཡས་ཀྱི་སྨོན་འདུན་དང་བཅས། ཨ་ནི་ང་ཚོ་ད་རེས་མཛད་རིམ་འདི་དངོས་སུ་དབུ་འཛུགས་ཞུ་གི་ཡིན། ཐུགས་རྗེ་གནང་། དགའ་བསུ་ཏོག་ཙམ་ཉུང་ཉུང་འདྲ་བོ་ཅིག་རེད་ཤག་ཐུགས་རྗེ་གནང་། དགའ་བསུ་གནང་བ་ཡིན་པ་རེད། ཨ་ནི་དེའི་རྗེས་ནས་ཡང་ང་ཚོ་སུད་སི་དང་། ང་ཚོས་དབྱིན་ཇིའི་མདོ་འཛིན་པས་འདི་གནང་གི་རེད། སྒྲོག་སྦྱང་དེའི་རྗེས་ལ་ཨ་ནི་ང་ཚོ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་ངེས་དོན་རྒྱ་མཚོ་མཆོག་ནས་ཨ་ནི་དགའ་བསུའི་གསུང་བཤད་གནང་གི་རེད། His Holiness the 14th Dalai Lama, Tenzin principal commitments that guide his life and work. These commitments reflect his roles as a human being, a religious leader, a Tibetan, and an advocate for harmony. First commitment, promoting human values. This includes compassion, forgiveness, tolerance, contentment, and self-discipline. The focus is, as a human being, His Holiness emphasizes the need for a deeper appreciation of inner values to achieve a happier, more peaceful world. The key message, regardless of religion or nationality, we all seek happiness and wish to avoid suffering. The cultivation of compassion and ethical values is crucial for both individuals and society. And the goal, to encourage secular ethics and emotional well-being in order to create a more peaceful and sustainable global community. Second commitment, promoting religious harmony and interfaith understanding. The focus is, as a Buddhist monk, His Holiness is committed to fostering harmony among the world's religious traditions. The key message, all major religions promote love, compassion, and forgiveness. Therefore, they should coexist respectfully and learn from one another. And the goal, to promote mutual respect, dialogue, and understanding among diverse religious communities without trying to convert others. Third commitment, preserving Tibetan culture, language, and identity. The focus is, as a Tibetan and the spiritual leader of Tibet, His Holiness is deeply committed to the survival of the Tibetan people, their culture, and their non-violent struggle for rights. The key message, the unique Tibetan Buddhist culture centered on peace, compassion, and environmental consciousness is under threat. Preserving it is essential for humanity at large. And the goal, to seek genuine autonomy for Tibet through peaceful means, dialogue, and non-violence. Fourth commitment, reviving ancient Indian knowledge, especially in relation to mental and emotional well-being. The focus is, in recent years, His Holiness the Dalai Lama has highlighted this fourth commitment to help revive ancient Indian wisdom, particularly in the areas of philosophy, logic, and psychology. The key message, ancient Indian traditions, especially those preserved in Nalanda philosophy, offer profound insights into understanding the mind and cultivating inner peace. And the goal, to promote a blend of modern education with traditional Indian knowledge to enhance both intellectual and emotional development. In conclusion, these commitments are deeply interwoven with His Holiness's identity and actions. They reflect his belief in non-violence, universal responsibility, and the importance of compassion in both in his personal life and in global society. Thank you. Now we have finished with the prayer for long life to His Holiness the Dalai Lama. Our next program will be an address by the President of the Tibetan community in Switzerland and Liechtenstein, Mr. Gyatso. This will be a welcome of the occasion of the 90th birthday of His Holiness. Thank you. ལྷ་བཅས་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཕྱག་སྔོན་དུ་ཕུལ་ཏེ། དེ་རིང་བོད་རྒྱལ་ལོ་2151། ཟླ་བ་ལྔ་པའི་གི་ཚེས་7། རེས་གཟའ་སྤེན་པ་ཉིན། རབ་གནས་ཤིང་སྦྲུལ་གྱི་རབ་བྱུང་17། ཕྱི་ལོ་2025་གི་ཟླ་བའི་བདུན་པའི་གི་ཚེས་5། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ལྟར་དགུང་གྲངས་90་གི་ཕེབས་པའི་གོ་སྒྲིག་ཐོག་གཙོ་བོ་རི་ཀོན་དགོན་པ་མཁན་རིན་པོ་ཆེ་དབུས་པའི་མཁན་པོ་རྣམ་པ། བླ་མ་དང་དགེ་འདུན་རྣམ་པ། ད་ལྟ་དོན་ཁང་ནས་ཕེབས་པའི་སྐུ་ངོ་དོན་གཅོད་དང་ཕྱག་རོགས་རྣམ་པ་ད་ལྟ་ཕྱོགས་སུ་ད་ལྟ་ལས་དོན་ཐོག་ཕྱི་ལོགས་སུ་ཕེབས་པ་འདྲ། དེ་བཞིན་སྤྱི་ཟུར་རྣམ་པ་ཚང་མ་དང་། ཨ་ནི་ང་ཚོ་སུད་སི་ནང་ལོགས་གཞུང་འབྲེལ་གྱི་ན་གཞོན་རྣམ་པ་དེ་དག་ངས་མཐོང་ཡ་ལ་དེ་དག་འཇིགས་མེད་ལགས་དང་རྣམ་རྒྱལ་ལགས་དེ་ཕེབས་གནང་ཤག་དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་ཚང་མ་ལ་དང་། ལྷག་པར་དུ་ང་ཚོ་དེ་ལ་དབྱིན་ཇིའི་གི་གྲོགས་པོ་ཁ་ཤས་ཅིག་དེ་ཕེབས་ཡོད་རེད། ཨ་ནི་གང་ག་ནས་གལ་ཆེ་ཤོས་སེར་སྐྱ་མི་མང་རྒན་གཞོན་བར་གསུམ་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཐོག་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། སྤྱིར་བཏང་ཁྱེད་རྣམ་པ་མཁྱེན་གསལ་རེད། ད་ད་ལན་ང་ཚོ་བོད་པའི་ཡོད་ས་ས་ཁུལ་ཚང་མ་ལ། ད་བོད་འདི་བཙན་འཛུལ་བྱས་ཡོད་རེད། ད་གང་བྱས། དེ་མ་གཏོགས་འཛམ་གླིང་རྒྱལ་སྤྱིའི་ནང་ད་ང་ཚོ་བོད་པ་མང་པོ་ཁྱབ་ཡོད་རེད། དེའི་གི་དེ་རིང་ལུང་པ་ཚང་མ་ལ་དགའ་སྟོན་སྤྲོ་སྐྱིད་ཀྱི་ད་ལྟ་གསུང་དང་གསུང་བཞིན་པ། དེའི་ནང་བཞིན་ལྷག་པར་དུ་རྡ་རམ་ས་ལ་ལ་ད་ཉི་མ་ལྔ་གི་དེ་འདྲའི་སྤྲོ་སྐྱིད་གོ་ཡ་འདུག་ས་གནས་དེ་དག་མི་ནི་སོ་ཊ་དང་དེ་ནང་བཞིན་ཁེ་ན་ཌ་ཨ་རི་དེ་ཚོ་ལ་ཡང་དེ་འདྲའི་ཅིག་དཔེ་མི་སྲིད་དགའ་སྟོན་སྤྲོ་སྐྱིད་གཟབ་རྒྱས་ཅིག་ཞུ་གི་འདུག་དེ་ནང་བཞིན་ད་ལན་ང་ཚོ་སུད་སི་ནང་དེ་དམིགས་བསལ་གྱི་ཡུ་རོབ་ནང་ནས་ད་ང་ཚོ་བོད་མི་དང་པོ་ཆགས་ས་དེ་ད་རྙིང་ཤོས་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ད་ལན་དངོས་གནས་ད་ལྟ་ཨ་མ་ལགས་ལོ་རྒན་པ་ཅིག་ལོ་103་རེད་ཤག་དེ་མ་ཟེར་ལ་ད་ལྟ་ཞབས་བཅགས་ནང་ཡོད་རེད། དེ་འདྲའི་ཅིག་ངོ་རང་གི་ཐུགས་སེམས་བཞེས་ཅིག་འདི་འདྲའི་ཕེབས་བྱས། དངོས་གནས་ཁྱེད་རྣམ་པ་ཚང་མས་ཀྱི་ ང་རང་ལ་ཚོར་བ་ཆེན་པོ་ཡོད། ཡིན་ན་ཡང་ད་ད་ལན་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ཁོ་རང་གཟབ་རྒྱས་དེ་འདྲའི་ཞུས་པ་ལ་དགའ་བསུ་དང་རྗེས་སུ་ཡི་རང་ཡོད། ཡིན་ན་ཡང་ད་ཚོགས་ཐོག་ནས་གཅིག་མ་བཤད་རང་བཤད་རེད་བཞག་ཁྱེད་རྣམ་པ་གསན་གྱི་འདུག་པས། ལགས་སོ། ད་སྤྱིའི་ཆ་ནས་ད་གང་བྱས་ང་ཚོ་རྒྱ་མི་གི་བཙན་འཛུལ་ཆ་ནས་ད་གང་བྱས་ལོ་ངོ་60་ག་འགྲོ་གི་ཡོད་རེད། ད་ད་ལྟ་འདྲ་བོ་ཡིན་ན་ཉག་ཕྲ་བའི་སྐབས་ལ་དངོས་གནས་ཉེ་ཆར་ཁ་སང་རྒྱལ་བ་རིན་པོ་ཆེ་གི་གློག་འཕྲིན་ནང་ལ་གསུང་གི་འདུག་མཐུན་སྒྲིལ་དང་ཆིག་སྒྲིལ་རང་ཁོ་རིག་གི་ཚིག་ནང་ཁ་གསལ་ཕལ་ཆེར་ཐེངས་མ་ངེད་ཀྱི་ལབ་ནས་ད་གང་བྱས་20 30་ངས་གོ་སོང་། དེ་འདྲའི་གི་ད་ད་ལྟའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། དེ་ཡིན་དུས་ག་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་ཞག་དང་བཞུགས་བསྡད་པའི་སྐབས་དུས་ལ། ད་ང་ཚོ་བོད་མི་ཚོ་དངོས་གནས་གཉིད་སད་ན་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་གསུང་གི་འདུག་བོད་ཆོལ་ཁ་གསུམ་ཁྱིམ་ན་གཅིག་གཅིག་སྡུག་ན་སྡུག་གཅིག་ང་ཚོ་རྒྱ་མི་དགྲ་བོའི་གི་ཁ་གཏད་ཆགས་ཡོད་རེད། དེ་ཡིན་དུས་ག་ལ་དངོས་གནས་ག་ནས་ད་ལན་སོ་སོ་གི་དངོས་གནས་ཤེས་ཚད་དང་སློབ་སྦྱོང་འདི་འདྲ་ཅིག་མེད། ཡིན་ན་ཡང་སྤོབས་པ་མཐོན་པོ་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་བསྒྲུབས་ནས་བོད་སྤྱི་པ་དེ་གལ་ཆེ་ཤོས་བརྩིས་ནས་ད་ལན་སྡིངས་ཆ་འདིའི་ཐོག་གོ་སྐབས་ཟིན་ནས་སུད་སི་དང་ལིག་ཏེན་སི་ཊན་གྱི་བོད་རིགས་མི་མང་གི་སྒྲིག་འཛུགས་སྐབས་19་པའི་ཁྱེད་རྣམ་པ་ཚང་མ་ལ་རེ་སྐུལ་ཞུ་གི་ཡོད། མཐུན་སྒྲིལ་ནི་བླ་མའི་བཀའ་ཡིན་ཟེར། མཐུན་སྒྲིལ་ནི་ང་ཚོ་གི་རྒྱལ་ཁ་ཡིན་ཟེར། མཐུན་སྒྲིལ་མེད་ན་རོ། ནང་ལ་བཀྲ་ཤིས་ཡོད་ན་ཕྱི་ནང་ག་རེ་ན་ལས་དོན་འགྲུབ་ཀྱི་རེད། དེ་འདུག་བ། དང་པོ་ང་ཚོ་ནང་ལ་བཀྲ་ཤིས་པའི་དངོས་གནས་ཁོ་རང་ངས་མཐུན་སྒྲིལ་ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཡིན་ན་སྐབས་སྐབས་ལ་ང་ཚོ་གི་ད་འགྲོ་བ་མི་ཅིག་ཡིན་འདུག་ག་ལ། མཚམས་མཚམས་ང་ཚོ་ཅིག་སོ་སོ་ངོས་ནས་དེ་འདྲས་ཅིག་འཐུས་ཤོར་ཤོར་གི་མེད་ན་བསམ་གི་འདུག་ཡིན་ན་ཡང་ད་ད་ལན་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ས་གནས་ཚང་མ་ལ་ཆོས་ཕྱོགས་ཁག་ཡིན་ན་རེད། སྐྱིད་སྡུག་ཁག་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། ཟུར་པ་ཁག་ཡིན་ན་ཚང་མས་བརྟན་བཞུགས་ཕུལ་ཡོད་རེད། དངོས་གནས་རྗེས་སུ་ཡི་རང་ཡོད། གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་ལྷག་གལ་ཆེ་བ་དེ་རྒྱལ་བའི་བཀའ་སྒྲུབ་ཡ་དེ་རེད། དེ་ཡིན་འདུག་ག་ལ། ད་ད་ལན་ང་རང་ཚོ་གི་དངོས་གནས་ད་ལྟ་ང་ཚོ་འཇིགས་ཐེབས་ཡོད་མ་རེད་ངའི་བསམ་པ་ལ། ད་ལན་རྒྱལ་བ་རིན་པོ་ཆེ་གིས་སྤྱི་ཟླ་7་པའི་གི་ཚེས་2་ནང་ལ་རླུང་འཕྲིན་ནང་མཇལ་ཡོད་རེད། ཁོ་རང་གི་ཡང་སྲིད་ཕེབས་ཀྱི་ཡོང་གསུངས་སོང་། དངོས་གནས་དེ་ང་ཚོ་དགའ་བ་སྒོམ་དགོས་རེད། ཡང་སྲིད་ཀྱི་དེ་ལ་སུ་གཅིག་ཐེ་བྱུས་མེད་པ་ལ། དགའ་ལྡན་ཕོ་བྲང་བླ་བྲང་གི་རང་གི་ངོས་འཛིན་ཐོག་དེ་འདྲས་ཅིག་མ་ཞལ་བཞེས་ཐོབ་འདུག་ག་ལ། དངོས་གནས་ཁོ་རང་ང་ཚོ་བོད་པའི་གི་བསོད་ནམས་ད་ལྟ་ཡོད་རེད་བསམ་གྱི་འདུག་ང་རང་བསམ་པ་ལ། རྒྱ་མིའི་དགྲ་བོ་བྱས་ན་ང་ཚོ་ཕྱི་རྒྱལ་ཧ་ལས་ཡོད་མ་རེད། བོད་ཀྱི་མི་རིགས་འདི་རླབས་ཆེན་གྱི་མི་རིགས་རེད། ད་ད་ལན་ཞུས་ན་འགྲིག་གི་འདུག་གཉིས་པ་དེ། ཆོས་དང་རིག་གཞུང་སྐད་ཡིག་འདི་ང་ཚོ་སྲོག་རྩ་རེད། འཛམ་བུ་གླིང་སུ་འདྲ་ཞིག་ན་འདི་བོད་པ་གཅིག་པུ་མ་རེད། སྐད་ཡིག་དང་ཡི་གེ་དང་དེ་བརླག་ན། དེ་ནི་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་བརླག་གི་རེད་ལ། ཆོས་རིག་གཞུང་བརླག་གི་རེད་ལ། ཨ་ནི། ད་ལྟ་ཡིན་ན་མི་རབས་རྒན་པ་ཚོ་དངོས་གནས་དད་གུས་ཆེན་པོ་ཡོད་རེད། ད་ང་ཚོ་འདི་དད་གུས་དང་། སློབ་སྦྱོང་དང་ནང་པའི་གི་ཆོས་ཁྲིད་དེ་ཚོ་གཞོན་སྐྱེས་ལ་མར་ག་འདྲས་ཤིག་རྒྱག་གི། དེ་ཡིན་འདུག་ག་ད་ལྟ་ང་ཚོ་འཕྱི་ཡོད་མ་རེད། གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་ལ་ཕེབས་ནས་ཕྱིན་ནས། ད་ད་ལན་གཞིས་ཆགས་ཚུགས། སློབ་གྲྭ་ཚུགས། དེ་འདྲས་ཀྱི་དངོས་གནས་དགའ་ཡོད་པས། དང་པོ་སླེབས་འདུག་ག་ལ། ང་ཚོ་ག་རེ་སྐུ་ཅི་ཡོད་མ་རེད་ད་གང་བྱས། ད་ཡིན་ད་ལྟའི་ད་ལྟ་མི་ག་འདྲས་འཛོམས་ཤག་ད་རིང་ད་ལྟ་མི་ཚང་མ་ཁེངས་བྱས། སང་ཉིན་དེ་ལས་མང་ང་། དེ་ནང་བཞིན་ང་ཚོ་སྐད་ཡིག་ལ་སོགས་པ་བརྩིས་ན། སུད་སི་ནང་ལ་ད་བོད་ཡིག་སློབ་གྲྭ་21་ཡོད་རེད། ཕྲུ་གུ་600་ལྷག་ཙམ་ཡོད་རེད། ད་ལྟ་མི་རབས་རྒན་པ་མང་པོ་ཅིག་སྐུ་ལས་རྒྱག་བཞིན་པ། ད་ལྟ་ཡང་རྒྱག་གི་ཡོད་རེད། དངོས་གནས་འདི་ང་ཚོ་གི་གཟི་བརྗིད་རེད། འདི་ང་ཚོ་གི་རྒྱལ་ཁ་རེད། རྒྱལ་བ་རིན་པོ་ཆེའི་བཀའ་རེད། དངོས་གནས་དགའ་ཚོར་ཆེན་པོ་ཡོད། དེ་ཡིན་འདུག་ག་ལ། ཆོས་ཕྱོགས་ཐོག་ནས་བཤད་ན། ད་ཆབ་སྲིད་ཐོག་ནས་ང་ཚོ་ཞན་ཆ་ཡོད་རེད་དངོས་གནས། ང་ཚོས་འཐུས་ཤོར་ཤོར་ལབ་ན་མ་འགྲིག་པ་མི་འདུག་ཡིན་ན་ཡང་། བོད་ནང་ལོགས་ལ། བོད་མི་རིགས་ཀྱི་ཆོས་བརྒྱུད་དང་རིག་གཞུང་ཐོག་ལ་སྐུ་ལས་ག་ཚད་གནང་བཞག་བོད་ནང་ལ་དཔེ་ལྟ་བུ། རྒྱལ་བ་པཎ་ཆེན་དང་། མཁན་ཆེན་འཇིགས་མེད་ཕུན་ཚོགས། དེ་ནང་བཞིན། བཙན་བྱོལ་ནང་ལོགས་ལ། ཆོས་བརྒྱུད་ཆེན་པོ་ཁག་གི་ཚང་མས་ཀྱི། བླ་ཆེན་རྣམ་པ། སྐྱེས་བུ་དམ་པ་རྣམ་པ། ཚང་མས་ཀྱི་སྐུ་ལས་གནང་བྱས་གཙོ་བོ་རྒྱལ་བ་རིན་པོ་ཆེ་དབུས་པའི། ཆོས་ཕྱོགས་ཐོག་ནས་ལྟེ་གནས་ཁང་སློབ་སྦྱོང་བྱེད་ས་ཡོད་པ། ད་ལན་ང་ཚོ་བོད་པའི་གི་ཞག་རྩི་ཡོད་པ། དེ་འདྲའི་གི་བྱམས་སྙིང་རྗེའི་ཐོག་ནས་ད་ལན་རྒྱལ་བ་རིན་པོ་ཆེ་གཙོ་བོ་བོད་ཀྱི་བོད་ཕྱི་ནང་གཉིས་ཀྱི་སྐྱབས་མགོན་གཅིག་པུ་མ་ཡིན་པ། འཛམ་གླིང་རྒྱལ་སྤྱིའི་གི་འཚེ་མེད་ཞི་བའི་གི་དེ་འདྲའི་གི་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་དགའ་བ་སྒོམ་དགོས་ཡ་རེད། དེ་ང་ཚོ་བོད་པའི་གི་བསོད་ནམས་རེད། དེ་ཡིན་འདུག་ག་ལ། ད་ལན་ཁྱེད་རྣམ་པ་ལ་དངོས་གནས་འབོད་སྐུལ་ཆེན་པོ་ཞུ་གི་ཡོད། ང་རང་ཚོ་ད་ལན་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྒྲུབ་ཀྱི་ཡིན་ན། ད་ད་ལན་ང་ཚོ་ནང་ཁུལ་གྱི་རྩོད་རྙོག་དེ་ཚོ་ལ་མ་ཁེངས་བྱས་དཔྱད་པ་བྱས་བྱས་དངོས་གནས་མཐུན་སྒྲིལ་བྱེད་ཐུབ་ན། དེ་དངོས་གནས་ཁོ་རང་ང་ཚོ་གི་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལན་ཁོ་རང་གི་དགུ་སྟོན་གྱི་90་ལ་ང་ཚོ་གསོལ་རས་ནང་ནས་ཁས་ལས་སླ་ཤོས་དང་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་གང་བྱས། དེ་ཡིན་འདུག་ག་ལ། མཐའ་དོན་འདི་ལ་དངོས་གནས་ཁྱེད་རྣམ་པའི་ཚང་མས་ཀྱི་སེམས་ལ་ཡིད་བཅངས་བྱས། དངོས་གནས་ད་ང་ཚོ་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་ག་འདྲས་བྱེད་དགོས་འདུག་ནང་གི་སློབ་སྦྱོང་རིག་པ་ཆོས་ཕྱོགས་ཐོག་ནས་ཕྱི་གི་ད་གང་བྱས་academic school ལབ་རེད་པ། དེ་འདྲའི་དེ་ལ་human resources ལབ་རེད། ཕྲུ་གུ་དེ་ཚོ་སློབ་ཕྲུག་དེ་ཚོ་གི་སློབ་ཚད་ཤེས་ཚད་དེ་ཚོ་དངོས་གནས་ཁོ་རང་ཡར་རྒྱས་བཏང་ཡ་དང་། ཁེ་ལས་པ་སློབ་སྦྱོང་ཐོག་ནས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་མཉམ་དང་མཉམ་དུ་འགྲོ་ཐུབ་ཡ་གི་དེ་འདྲའི་གི་གཙོ་བོ་ད་ཕ་མ་དགེ་རྒན་གཙོ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཁོར་ཡུག་བསྐྲུན་ཐུབ་ཡ་དང་། སེམས་ཤུགས་སྤར་ཡ་དང་། དེ་འདྲའི་གི་དངོས་གནས་ཁོ་རང་ད་ལན་ང་ཚོ་མི་རིགས་ཀྱི་འཐབ་རྩོད་གནས་ཡ་ལ་ ང་ཚོ་གི་གཞོན་སྐྱེས་དེ་ལྷག་བསམ་ད་གང་ཅི་གལ་ཆེ་ཤོས་ཆགས་ཡ་ལ། རིག་གནས་ཀྱི་སློབ་སྦྱོང་དངོས་གནས་ཁོ་རང་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་ང་ཚོ་ཚང་མས་ཀྱི་འགན་ཁུར་བཞེས་ཞེས་རྒྱལ་བ་རིན་པོ་ཆེ་བཀའ་གསུང་རེད། ཨ་ནི་དེ་ཡིན་འདུག་ག་ལ། ད་ད་དུང་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་བོད་གཞིས་བྱེས་གཉིས་ཀྱི་ལྷན་འཛོམས་ཡོང་ཡ་སྐྱིད་པའི་ཉི་མ་ཤར་བ་དང་། དེ་ནས་ཕོ་བྲང་པོ་ཏཱ་ལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ཐུབ་ཡ་གི་སྨོན་འདུན་ཞུ་གི་ཡོད། ད་དེ་ནས་འདི་འདྲའི་གོ་སྐབས་ཅིག་ལེན་བྱས་དེ་ལ་ཕྱི་རྒྱལ་རྣམ་པ་ཁ་ཤས་ཤིག་འདུག་ཨ་ནི་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཨ་ནི་ད་ལན་གསུང་འཕྲིན་ནང་ལ་ད་ཚོགས་གཙོ་ཅིག་མ་གཏོགས་མི་འདུག་ག་ལ། དེ་ནས་ངས་དབྱིན་ཇི་གི་གོ་སྐབས་ཅིག་ལེན་གྱི་ཡོད་རེད་བ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། And a warm welcome to everyone gathered here on this auspicious occasion of His Holiness the 14th Dalai Lama 90th birthday. On behalf of the Tibetan community of Switzerland and Liechtenstein, it is my honor to welcome you all. Tibetans across the world are celebrating this milestone with a great joy and devotion. In many places, celebration spans several days. For example, in Dharamsala, the festivities have issued five full days, reflecting the deep love and compassion, reverence we hold His Holiness. Here in our community, with your kind support, we have come together to celebrate this special Guton over the course of two days. All the passes have been sold out. The presence of many of you today show your deep appreciation to the significance of this occasion. For that, I sincerely thank each and every one of you. The teaching of His Holiness the Dalai Lama are respected and cherishable around the world. The legacy and the accomplishments of each Dalai Lama are well known among the Tibetans, and especially so with the 14th Dalai Lama. He is not only a Tibetan leader, but a global spiritual figure, a symbol of peace, compassion, and non-violence. As his followers, we have responsibility to keep the message alive and carry it forward. Let us remember the teachings, embody them in daily lives, pass them to our children and future generations. While ceremonies such as Teshuk are important, the real tribute lies in how we live our lives, in unity, compassion, commitment to his path. As His Holiness turned 90th, the most meaningful gift we can offer in our unity. If we cannot remain united as a people, we stay from his path. Unity is not a slogan. It is responsibility each of us uphold. This year has been observed as year of compassion. In this spirit, rather than getting the indulgent in small disagreements, we must rise above and face challenges with open minds and hearts. As His Holiness often emphasized the importance of dialogue, including with our Chinese counterparts. We too much approach each other with understanding and empathy. Most importantly, we must stay united. Unity is not only necessary, it is a gift of source of pride and true victory of our people. It is our shared responsibility to have path of unity, compassion for the younger generation. They may continue to walk to footsteps of His Holiness. ཐུགས་རྗེ་གནང་། བོད་རྒྱལ་ལོ། ཐུགས་རྗེ་གནང་། བོད་རིགས་མི་མང་ཚོགས་གཙོ་མཆོག